དེ་རིང་དངོས་གནས་གནམ་གཤིས་ཡག་པོ་འདུག་ག་གེ་མི་འདུག་དངོས་གནས་རེད། ལྷགས་པ་ཆེན་པོ་མི་འདུག་གྲང་བ་ཡང་ཆེན་པོ་མི་འདུག་ནོར་མ་སོང་། ཧ་ཅང་སྐྱིད་པོ་འདུག་ང་དབྱར་ཁ་ལ་དགའ་པོ་མེད། དབྱར་ཁ་ཚ་བ་ཆེན་པོ་ཡོད་རེད། སྐྱིད་པོ་ཡོད་མ་རེད། ང་དགུན་ཁ་ལ་དགའ་པོ་མེད། དགུན་ཁ་ཧ་ཅང་གྲང་མོ་ཡོད་རེད། དགུན་ཁ་ཡིན་དུས་ལྷགས་པ་ཆེན་པོ་བརྒྱབ་ཀྱི་རེད། ད་དུང་གངས་ཆེན་པོ་བཏང་གི་རེད། དེར་བརྟེན་སྐྱིད་པོ་མི་འདུག་ང་དཔྱིད་ཀ་དང་སྟོན་ཀ་ལ་དགའ་པོ་ཡོད། ནོར་མ་སོང་། ང་ཡང་དཔྱིད་ཀ་དང་སྟོན་ཀ་ལ་དགའ་པོ་ཡོད། མི་ཚང་མ་གཅིག་པ་རེད། ཚང་མ་དཔྱིད་ཀ་དང་སྟོན་ཀ་ལ་དགའ་པོ་ཡོད་རེད། རང་དཔྱིད་ཀ་དང་སྟོན་ཀ་ལ་ག་རེ་བྱས་ནས་དགའ་པོ་ཡོད། གང་ཡིན་ཟེར་ན། དཔྱིད་ཀ་དང་སྟོན་ཀ་ལ་ཚ་བ་ཆེ་དྲགས་ཡོད་མ་རེད་ལ། གྲང་མོ་ཡང་ཆེ་དྲགས་ཡོད་མ་རེད། བྱས་ཙང་ང་དགའ་པོ་ཡོད།